ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་118་དེ་ཅིག་གསན་ན་བསམ་སོང་། དེ་བྱས་ན་ད་དེ་རིང་འདི་ལ་བརྙན་ཐུང་118་ཀྱི་ནང་ལོགས་ལ་ཨ་ནི་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཅིག་གི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་འདི་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དེ་འདྲའི་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དེ་འདྲའི་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་ཅིག་མགོ་ཚོས་ཡས་ལ། ད་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ཡུཀ་རེན་ཤར་གྱི་གནས་སྟངས་དེ་ག་འདྲ་ཞིག་ཆགས་འདུག་ལབ་མཁན་དེ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད། ད་འདི་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་ནང་ལ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ང་ཚོ་ཤར་ཡུཀ་རེན་གྱི་གནས་སྟངས་དེ་ཨ་ནི་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད། ག་རེ་ཟེར་ན་ཤར་ཡུཀ་རེན་གྱི་གནས་སྟངས་ཅིག་མགོ་ཚོས་པ་ན་ཨ་ནི་ད་ལྟའི་ཆ་ལ་ཕེ་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ཡས་ལ་ཁྱད་པར་ཞེ་པོ་ཅིག་བཟོ་གི་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ཕར་ཤར་ཡུཀ་རེན་ལ་ཅིག་ལྟ་ག་འགྲོ་ཡིན་ད་རུ་བ། དེ་བྱས་ན་ད་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་ནང་ལ་ཅིག་ལྟ་བ་ཡིན་ན། ཨ་ནི་ད་གང་ལྟར་ཕ་གིའི་ནང་ལ་ཡོད་རྒྱུ་གི་ས་ཁུལ་མང་པོ་ཅིག་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་ད་གང་ལྟར་འཛིང་མོ་བྱས་དང་བྱེད་བཞིན་པ་ར་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ད་ས་ཁུལ་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་ཤོས་འཛིང་ས་རོ་དེ་ཡང་མིན་ན་ད་ཁ་ལོ་ང་ཚོ་གི་ཁྱད་གཞི་ངར་སེང་གི་འཛིང་ས་ར་བོ་དེ་ད་ག་པར་ཆགས་ལབ་ན། ཨ་ནི་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་དེར་ཡུཀ་རེན་གྱི་གྲོང་ཁྱེར་ཨ་ནི་ལིས་ཆང་སི་ལབ་མཁན་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ད་ཤུགས་ཆེ་ཤོས་འཛིང་ས་ཡང་མིན་ན་དེ་འདྲའི་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏང་བྱས་ཨ་ནི་དེ་འདྲའི་ཡུཀ་རེན་གྱི་ས་ཆ་ཟ་ཡའི་ཐབས་ཤེས་མང་ཤོས་ཤར་ར་བོ་ད་ཨ་ནི་ལིས་ཆང་སི་ཆགས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་གྲོང་ཁྱེར་ལིས་ཆང་སི་ནང་ལ་ཆགས་བསྡད་ཀྱི་ཡོད། དེ་བྱས་ན་ད་དེ་མཉམ་དུ་ང་ཚོ་ཏིག་ཙམ་ད་ག་ལོ་ད་ལིས་ཆང་སི་དང་འབྲེལ་བ་ཡོད་ཀྱི་ཡང་གནས་ཚུལ་གལ་ཆེ་བ་ཁ་ཤས་ཤིག་མགོ་ཚོས་ཡོད། ད་འདི་ག་རེ་རེད་ཟེར་ན། ད་འདི་མདང་དགོང་ད་ལྟ་ངས་བརྙན་ཐུང་117་གི་ནང་ལ་སྐད་ཆ་ག་རེ་ཅིག་ལབ་ཡིན་ལབ་ན། ཨ་ནི་ད་མདང་དགོང་དུ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ཡོད་འདུག་ལབ་ན། ད་ལྟ་འདི་ག་རེ་ཟེར། ར་ཤི་ཡའི་དམག་མི་གིས་ད་ལྟ་འདི་གི་གྲོང་ཁྱེར་ལིས་ཆང་སི་ནང་ལ་དེ་འདྲ་གི་དེ་འདྲའི་སྣུམ་ཁང་ཞིག་ཚང་མ་ད་ཁོ་ཚོ་གི་ཟ་ཡ་འདྲ་བོ་དང་ཡང་མིན་དེའི་ནང་ལ་དེ་འདྲ་གི་ད་ཡུཀ་རེན་གྱི་དམག་མི་མང་པོ་ཞིག་བསད་ཡོད་པའི་སྐད་ཆ་ཅིག་བཤད་ཀྱི་འདུག་ཞེས་དང་། ད་ལྟ་ངས་བརྙན་ཐུང་117་ནང་ལབ་ཡིན་རེད་བ། འོ་དེ་ལབ་པ་ནང་ལྟར་ག་ནི་ད་ད་ལྟའི་ཆ་ལ་ཡང་ད་གང་ལྟར་དེ་དང་འབྲེལ་བ་ཡོད་དེ་གནས་ཚུལ་མང་པོ་ཞིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཕ་གིའི་ནང་ལ་དེ་འདྲ་ར་ཤི་ཡའི་ངོས་ནས་ད་དེ་འདྲའི་སྣུམ་ཁང་དེ་ཟ་ཡ་ཡིན་ན་རེད། ཡང་མིན་དམག་མི་གང་ལྟར་བསད་ཐུབ་ན་མ་ཐུབ་ན་གང་ལྟར་ཕ་གིའི་ནང་ལ་ཁོ་ཚོ་གཏོར་སྐྱོན་ཞིག་ད་ག་ལ་གང་འཚམ་བཏང་ཡོད་པ་དེ་ག་ལ་གང་འཚམ་གསལ་བོ་ཅིག་ད་ཆགས་བསྡད་འདུག་རེད་བ། ད་དེ་ད་ལྟའི་ང་ཚོ་གནས་ཚུལ་གྱི་འཕེལ་རིམ་ལ་ལྟ་བ་ཡིན་ན་ཨ་ནི་ཕལ་ཆེར་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་མཉམ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་མགོ་ཚོས་ལབ་ན། ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་ཏིག་ཙམ་ད་ར་ཤི་ཡ་ལ་དགའ་བོ་བྱེད་མཁན། ཨ་ནི་ཏིག་ཙམ་ར་ཤི་ཡའི་སྐད་རྒྱག་མཁན། ཨ་ནི་ད་ལྟ་ཚུར་ཡུཀ་རེན་གཞུང་ལ་ངོ་རྒོལ་བྱེད་མཁན་དེ་འདྲ་གི་མི་རིགས་ཤིག་ཕ་གི་ནང་ལ་ཡོད་བ། འོ་དེའི་མི་རིགས་དེ་ནང་ལ་ཡོད་རྒྱུ་གི་དེ་འདྲ་དམག་མི་གི་ད་ཚོགས་པ་དེ་འདྲ། ད་ལྟ་དཔེར་ན་ཆ་བཞག་འདི་གི་དམག་མི་དེ་ཚོ་ད་ལྟའི་ཆར་ར་ཤི་ཡའི་མཉམ་དུ་ཚུར་ཡུཀ་རེན་ལ་ཁོ་ཚོ་གི་འཛིང་མོ་བྱས་དང་བྱེད་བཞིན་པ་ཆགས་ཀྱི་རེད་བ། འོ་དེ་གི་དམག་མི་ཚོགས་པ་དེ་མདང་དགོང་དུ་ད་ཁོ་ཚོ་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་གི་གྲོང་ཁྱེར་ལིས་ཆང་སི་ལབ་མཁན་དེ་ཚང་མ་ཁོ་ཚོ་གི་མཐའ་སྐོར་ཡིན་ལབ་མཁན་དེ་འདྲ་གི་སྐད་ཆ་ཡིན་ན་ཡང་མིན་དེ་འདྲ་གི་ཁྱབ་བསྒྲགས་ཅིག་ཁོ་ཚོ་གི་བྱས་བསྡད་ཀྱི་རེད་བ། ད་རྡོག་རྡོག་ཁོ་ཚོ་གི་མཐའ་སྐོར་ཡིན་ལབ་ཡི་ཤུགས་ལ་ག་ལབ་རེད་ཟེར་ན། ཨ་ནི་གྲོང་ཁྱེར་ལིས་ཆང་ད་གང་མགྱོགས་མགྱོགས་ཁོ་ཚོ་གི་ཟ་ཐུབ་ཀྱི་ཡིན་ལབ་མཁན་དེ་འདྲ་གི་ད་རྣམ་འགྱུར་ཞིག་གང་ལྟར་ཁོ་ཚོ་གི་མདང་དགོང་དུ་བསྟན་ཆགས་ཀྱི་ཡོད། ད་ཡིན་ན་ཁོ་ཚོ་གི་དེ་འདྲ་ལབ་ཀྱི་ཡིན་ན་གང་ལྟར་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་གཞུང་གི་ངོས་ནས་དེ་རྩ་བ་ཉིད་ཁས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། ད་ལྟ་ཁོ་ཚོ་གི་ལབ་པ་ནང་ལྟར་ག་ཨ་ནི་ལིས་ཆང་ཚང་མ་ཁོ་ཚོ་གི་ཟ་ཚར་ལབ་མཁན་དེ་རྦད་དེ་བདེན་པ་རྩ་བ་ཉིད་ནས་མ་རེད་ཡུཀ་རེན་གཞུང་གིས་ལབ་ཀྱི་ཡོད། ཨ་ནི་དེ་ལབ་པ་མཉམ་དུ་ད་ལྟ་ཡུཀ་རེན་གཞུང་གིས་རྡོག་རྡོག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་རུང་ཡིན་ན་གྲོང་ཁྱེར་ལིས་ཆང་ནང་ལ་ཨ་ནི་དེ་འདྲའི་ཡུཀ་རེན་དམག་མི་གིས་ར་ཤི་ཡའི་དམག་ལ་ཕར་དམག་མི་ལ་ཤུགས་ཆེ་བོ་ཞིག་འཛིང་གི་ཡོད། ཤུགས་ཆེ་བོ་ཞིག་བཀག་གི་ཡོད། རྡོག་རྡོག་བཤད་ཡོད་ན་ཨ་ནི་ད་རུང་ཡིན་ན་ད་དེ་གི་གྲོང་ཁྱེར་ལིས་ཆང་སི་དེ་ཨ་ནི་ཡུཀ་རེན་དམག་མི་གིས་སྲུང་སྐྱོབ་བྱས་ནས་བསྡད་ཡོད་པ་དེ་ཨ་ནི་ཁོ་ག་ལ་གང་འཚམ་གསལ་བོ་ཡིན་ན་ར་ཡང་མིན་ན་ཡུཀ་རེན་གཞུང་གིས་དེ་འདྲ་ཞིག་ལབ་བསྡད་འདུག་རེད་བ། དེ་བྱས་ནས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་མགོ་ཚོས་རེད་ཟེར་ན། ཨ་ནི་ད་ལྟ་གྲོང་ཁྱེར་ལིས་ཆང་སི་དེ་ད་སང་ཉིན་གནངས་ཉིན་ཡིན་ན་ར་ཡང་མིན་ན་ད་ཡོང་བཞིན་པའི་གང་ལྟར་བདུན་ཕྲག་གཉིས་གསུམ་ནང་ལ་ཡིན་ན་ཡང་མིན་ཟླ་བ་གཉིས་གསུམ་ནང་ལ་ད་དེ་གྲོང་ཁྱེར་དེ་ཕར་ར་ཤི་ཡ་ལ་ཐོབ་ཀྱི་ཡིན་ན་ར་ཡང་མིན་དེའི་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ཕར་ཡུཀ་རེན་གྱི་ཕར་ཕུད་ཐུབ་ཀྱི་ཡིན་ན་ད་གང་ལྟར་ག་རེ་ཡིན་ན་མིན་ན་ད་དེ་གི་གྲོང་ཁྱེར་དེ་ག་ཚོད་ཀྱི་གལ་གནད་ཅིག་ཡིན་མིན་སྒང་ལ་ད་ཐུང་ཐུང་ཅིག་མགོ་ཚོས་ན་བསམ་སོང་བ། ད་དེ་ག་རེ་ཟེར་ན་ད་ལྟ་ག་རེ་ཟེར། གྲོང་ཁྱེར་ལིས་ཆང་སི་ལབ་མཁན་དེ་གལ་སྲིད་ར་ཤི་ཡའི་ངོས་ནས་ཟ་ཐུབ་པ་ཡིན་ན་ཨ་ནི་དེ་གིས་ར་ཤི་ཡ་ལ་ད་ཁེ་བཟང་ཞེ་པོ་ཞིག་རག་བསྡད་ཀྱི་ཡོད། ད་དེ་ཁེ་བཟང་ག་འདྲ་ཞིག་རག་གི་ལབ་ན། ཨ་ནི་གལ་སྲིད་གྲོང་ཁྱེར་ལིས་ཆང་དེ་ར་ཤི་ཡས་ཟ་ཐུབ་པ་ཡིན་ན་ཨ་ནི་དེ་ནི་ དེ་གི་ཐད་ཀར་ད་རྡོག་རྡོག་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཨ་ནི་ལུ་ཧན་སི་ལབ་མཁན་དེ་ག་ལ་གང་འཚམ་ཚང་མ་ད་ར་ཤི་ཡས་དེ་འདྲ་སྟངས་འཛིན་བྱས་ཡིན་ན་ཡང་མིན་ན་ར་ཤི་ཡས་ཟ་ཟ་རྒྱུ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་གྲོང་ཁྱེར་ག་ཟེར་དེ་ས་ཁུལ་ལུ་ཧན་སི་ལབ་མཁན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི། དེ་ལྟ་ཁོང་ཚོ་གི་ལི་ཆང་ཟ་ཚར་རྗེས་ལ་ཨ་ནི་ལུ་ཧན་ཚང་མ་ཁོང་ཚོ་ཟ་རོ་བ། ཨ་ནི་ལུ་ཧན་ཟ་ཚར་རྗེས་ལ་ཁོང་ཚོ་གི་100%ཨ་ནི་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་གཉིས་པ་ཌོ་ནེ་སི་ནང་འཛིན་ག་སླེབས། ཨ་ནི་ཌོ་ནེ་སི་ཡང་ཟ་ཐུབ་པ་ཡིན་ན་ཨ་ནི་ཤར་ཡུཀ་རེན་ཚང་མ་ད་ར་ཤི་ཡ་འོག་ལ་ཤོར་ཚར། རྡོག་རྡོག་ད་ཤར་ཡུཀ་རེན་ལབ་པ་ན་ག་ད་ཤར་ཡུཀ་རེན་ནང་ལ་ཡོད་ས་ཁུལ་གལ་ཆེ་བོ་ཨ་ནི་ཌོན་བྷ་སི་ཚང་མ་ཕར་ར་ཤི་ཡ་འོག་ལ་ཤོར་རྒྱུ་ར་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་ལ་ཆ་རོགས་འཛིན་པ་ཡིན་ན་ཨ་ནི་འདི་གི་གྲོང་ཁྱེར་དེ་ད། དཔེ་གནད་འགག་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་གཅིག་པ་གཅིག་རྐྱང་ཚུར་ཕྱོགས་དེ་ལ་ད་ལྟ་ཚུར་ཕྱོགས་དེ་ལ་ཡུཀ་རེན་ལ་ཆ་མཚོན་པ་ན་འདི་གྲོང་ཁྱེར་དེ་དཔེ་གནད་འགག་ཆགས་ཀྱི་ཡོད། ད་འདི་གནད་འགག་ག་རེ་ཆགས་ཟེར་ན། ཨ་ནི་གལ་སྲིད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེའི་ནང་ལ་གང་ལྟར་ཤུགས་ཆེ་བོ་སྲུང་སྐྱོབ་བྱས་དང་ཨ་ནི་དེའི་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ཚང་མ་ཕར་ཅིག་ཕུད་ཐུབ་པ་ཡིན་ན་ཨ་ནི་དེ་གི་ཐད་ཀར་ཡང་ཡུཀ་རེན་དམག་མི་ལ་ཁེ་བཟང་ག་རེ་ལབ་ན། ཨ་ནི་ད་ལྟ་དེ་གི་གྲོང་ཁྱེར་ལི་ཆང་འགྲམ་ཐད་ཀར་ལ་ཡོད་རྒྱུ་གི་དེ་འདྲ་ད་ང་ཚོ་དེ་ཡོད་བ། གྲོང་ཁྱེར་གལ་ཆེ་བོ་སི་ཝིལ་ཌོ་ནེ་སི་ཡོད་བ། ཨ་ནི་སི་ཝིལ་ཌོ་ནེ་སི་ལབ་མཁན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མིས་ཟ་ཚར། འོ་དེ་འདྲ་སོང་ཙང་ཨ་ནི་ལི་ཆང་ནི་ར་ཤི་ཡའི་དམག་མི་ཕར་ཕུད་ཐུབ་པ་ན་ཐད་ཀར་ཡུཀ་རེན་དམག་མི་གི་དེའི་འགྲམ་ལ་ཡོད་རྒྱུ་གི་གྲོང་ཁྱེར་སི་ཝིལ་ཌོ་ནེ་སི་སླེབས་རྗེས་ཡང་དེའི་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ཡིན་ན་ར་ཡང་དེ་ཚོ་ཕར་འཛིང་རྗེས་ཨ་ནི་སི་ཝིལ་ཌོ་ནེ་སི་ཚུར་ལེན་ཐུབ་པའི་དེ་འདྲའི་གོ་སྐབས་ཤིག་100%རག་གི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གྲོང་ཁྱེར་ལི་ཆང་ལབ་མཁན་འདི་ཨ་ནི་ཁོ་ཕན་ཚུན་གཉིས་ཆ་ལ་གལ་ཆེ་བོ་ཞེ་པོ་ཆགས་ཡོད་སོང་ཙང་ཨ་ནི་དེའི་ནང་ལ་འཛིང་མོ་ཤུགས་ཆེ་བོ་བྱས་གནས་སྟངས་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་གང་ལྟར་ད་ལྟ་བར་དུ་ག་ལ་ང་ཚོ་འདི་ཕ་གིའི་ཁོ་གཉིས་ཀྱི་འཛིང་མོ་གནས་སྟངས་བལྟས་པ་ཡིན་ན་ཨ་ནི་གཅིག་ཞེ་པོ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་པོ་ཤོར་རྒྱུ་གི་དེ་འདྲའི་གནས་སྟངས་ཤིག་དེ་འདྲ་དམིགས་བསལ་དེ་འདྲ་གང་ཡང་ཡོང་བསྡད་ཀྱི་མི་འདུག་ད་སྤྱིར་བཏང་བྱས་ན་གང་ལྟར་འདི་གི་ར་ཤི་ཡའི་ཕྱོགས་ནས་ཡིན་ན་རེད། ད་གང་ལྟར་ཕན་ཚུན་གཉིས་ཆ་ངོས་ནས་ད་སྤྱིར་བཏང་དམག་དེ་སྒང་ལ་འགྲེལ་བཤད་ད་འདྲ་མ་འདྲ་ཡར་དེ་ཡིན་ན་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཡང་གནས་ཚུལ་མང་པོ་ཞིག་ཕ་གིའི་ངའི་གནས་ཚུལ་གྱི་ར་སྤྲོད་བྱེད་ཐུབ་པ་དང་ངའི་གནས་ཚུལ་གྱི་ཏག་ཏག་ཞིག་ད་ལྟ་བསྡད་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕ་གིའི་གནས་སྟངས་ལྟ་བ་ཡིན་ན་ཨ་ནི་འཛིང་མོ་ཤུགས་ཆེ་ཆེ་ཅིག་མ་གཏོགས་ཨ་ནི་གཅིག་ཞེ་པོ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་པོ་ཤོར་རྒྱུ་གི་གནས་སྟངས་ཅིག་གང་ཡང་མི་འདུག་རེད་བ། འོ་ད་འདི་ཤར་ཡུཀ་རེན་གྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་ཆགས་འགོ་ཚུགས་ལབ་ན། ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཡུཀ་རེན་ད་ལྟ་ས་ཁུལ་གང་ད་ས་ཁུལ་འདྲ་མ་འདྲ་ལ་གཏོར་སྐྱོན་བཏང་སྟངས་དང་ཨ་ནི་བྱེད་སྟངས་དེ་ཅིག་ལྟ་བ་ཡིན་ན་ཨ་ནི་ཡང་ཁོང་ཚོས་ད་ལྟའི་ཆར་ལ་དཔེ་ཞེད་སྣང་ཚ་བོ་ཅིག་བྱས་ཆགས་བསྡད་ཀྱི་འདུག་ད་འདི་ག་རེ་ཟེར་ན་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་དེ་འདྲ་འདི་གི་ཤར་ཡུཀ་རེན་ནང་ཡོད་རྒྱུ་གི་དེ་འདྲའི་ད་གྲོང་ཁྱེར་ཁི་རི་མེན་ཅོག་ནང་ལོགས་ལ་དེ་འདྲའི་ཡོད་རྒྱུ་གི་ཚོང་ཁང་དཔེ་ཆེ་བོ་ཞིག་ལ་ཁོང་ཚོ་གི་གཏོར་སྐྱོན་ཤུགས་ཆེ་བོ་བཏང་སོང་ང་། ཨ་ནི་དེ་གི་རྗེས་ད་ག་རང་ལ་ཨ་ནི་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་དེ་འདྲ་གྲོང་ཁྱེར་ཨོ་ཌི་ས་ནང་ལ་ཡང་ཁོང་ཚོ་གི་གཏོར་སྐྱོན་ཤུགས་ཆེ་བོ་བཏང་སོང་ང་། ཨ་ནི་ད་དེ་གི་རྗེས་ལ་ཡང་དེ་ད་ད་གང་ལྟར་མདང་དགོང་དེ་བ་ཡིན་ན་རེད། གང་ལྟར་བདུན་ཕྲག་གཅིག་གཉིས་ནང་ལ་ཨ་ནི་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་ད་དཔེ་དེ་ཉི་མ་ཉི་མ་ལ་གཏོར་སྐྱོན་ཞེ་པོ་ཅིག་ཁོང་ཚོ་གི་བཏང་བསྡད་འདུག་ལབ་ནས་དེ་འདྲ་གནས་ཚུལ་ཞིག་ཡོང་བསྡད་འདུག་རེད་བ། འོ་དེ་ཚོ་ཡོང་སྟངས་ལ་གཅིག་ཕ་གིར་ལྟ་བྱས་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་མདང་དགོང་དུ་ད་དེ་མཚན་དཀྱིལ་མ་ལ་མ་བརྙན་ཐུང་ལ་འཐེན་བྱས་འགོ་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ཡིན་ནའང་རེད། ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་བྱེད་སྟངས་དེ་དཔེ་འཇིགས་སྐུལ་རིང་ལུགས་པ་དང་གཅིག་པ་གཅིག་རྐྱང་བྱས་འདུག་ལབ་ད་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་ཁོང་ཚོ་ངོས་ནས་ད་གང་ལྟར་མི་མང་དཀྱུས་མ་ལ་དཔེ་དེ་འདིར་བྱས་ནི་དཔེ་བམ་དུ་གཡུག་ཡས། མེ་ཤུགས་འཕུར་མདའ་གཡུག་ཡས། རྡོག་རྡོག་མི་མང་དཀྱུས་མ་བསད་ཡས་ཀྱི་དེ་འདྲ་འཆར་གཞི་ཁོ་རང་བཏིང་གི་འདུག་ལབ་ནས་དེ་འདྲའི་ད་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ཕར་ད་ར་ཤི་ཡ་ལ་བྱེད་ཡས་ཆགས་ཀྱི་འདུག་རེད་བ། ད་ཡིན་ན་ཕར་ཕྱོགས་ར་ཤི་ཡའི་ངོས་ནས་འདི་ཁས་ལེན་བྱེད་ཀྱི་ཡོད་མ་རེད། ག་ལ་ཟེར་ན་ཨ་ནི་ང་ཚོའི་ངོས་ནས་དེ་འདྲ་གི་ད་མི་མང་དཀྱུས་མ་དང་དེ་འདྲ་བསྡད་ས་ལ་གང་ཡང་གཡུག་མེད། ང་ཚོ་གི་དེ་འདྲ་ཡུཀ་རེན་གྱི་དེ་འདྲ་མཚོན་ཆ་སྦས་བཞག་རྒྱུ་དེ་འདྲ་གཡུག་བྱས་ཨ་ནི་དེ་ཏིག་ནོར་འཁྲུལ་ཤོར་བྱས་ཨ་ནི་དེ་འདྲ་འཁྱེར་རྒྱུ་མེད་འདུག་ཨ་ནི་ང་ཚོ་གི་རྐང་བཙུགས་ནས་གཡུག་མེད་སྐད་ཆ་དེ་ཕར་ཕྱོགས་ར་ཤི་ཡའི་ངོས་ནས་བཤད་ཀྱི་རེད་བ། ད་དེ་བཤད་ཀྱི་ཡོད་བ་ནི་ཚུར་ཕྱོགས་ཡུཀ་རེན་གྱི་ངོས་ནས་ད་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། དཔེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་མདང་དགོང་རང་ག་ལ་རེད་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་རྐང་བཙུགས་བྱས་ཨ་ནི་མི་མང་དཀྱུས་མ་བསྡད་ས་དེ་འདྲ་ས་ཁུལ་ལ་གཏོར་སྐྱོན་བཏང་རྐང་བཙུགས་བྱས་དེ་འདྲ་མི་མང་དཀྱུས་མ་བསད་ཀྱི་འདུག་ལབ་ནས་དེ་འདྲ་གི་ད་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་བྱས་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཡང་དེ་ཡང་གལ་ཆེ་བོ་བྱུང་སོང་། དེ་ཡང་འདི་ང་ཚོ་མགོ་ཚོས་འདུག་བསམ་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་མགོ་ཚོས་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་དམག་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་དམག་དེ་གང་ལྟར་ཏིས་རྒྱ་ཆེ་རུ་འགྲོ་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་སླེབས་བསྡད་ཀྱི་རེད་བ། དེ་ད་ངས་ཁ་སང་ཉི་མ་བརྙན་ཐུང་ནང་མང་པོ་ལབ་ཡིན་པ། ད་ལྟ་དམག་དེ་ད་དཔེ་དེ་ཉེན་ཁ་ཆེ་རུ་འགྲོ་ཡས་ཀྱི་ཅིག་ཁ་ལོ་ད་དམག་དེ་ཕར་རྒྱ་ཆེ་རུ་འགྲོ་ཡས་ཀྱི་ཉེན་ཁ་འདུག་ཟེར་ངས་མང་པོ་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་བེ་ལ་རུ་གི་ངོས་ནས་ར་ཤི་ཡའི་མཉམ་དུ་ཚུར་ཡུཀ་རེན་ལ་ད་འཛིང་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ད་ད་ལྟའི་ཆ་ལ་སླེབས་བསྡད་ཡོད་རེད་བ། ད་འདི་ག་རེ་ལབ་ན། ཨ་ནི་མདང་དགོང་དུ་ཨ་ནི་ད་བེ་ལ་རུ་གི་སྲིད་འཛིན་དེ་ད་ལུ་ཀ་ཤེན་ཀོ་ཡོད་བ། ཨ་ནི་ལུ་ཀ་ཤེན་ཀོ་ཡིས་དེ་འདྲ་གཏམ་བཤད་གལ་ཆེ་བོ་ཅིག་ནང་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཡུཀ་རེན་གྱི་ངོས་ནས་ང་ཚོ་ཚུར་བེ་ལ་རུ་ལ་གཏོར་སྐྱོན་བཏང་ཡོང་གི་འདུག་ཟེར་བ། ཨ་ནི་ང་ཚོ་བེ་ལ་རུ་གི་དེ་འདྲ་དམག་སྒར་ཡིན་ན་རེད། ཡང་མིན་ན་མཚོན་ཆ་བཞག་ཆོག་ས་ཆ་གལ་ཆེ་བོ་ལ་ཨ་ནི་ཁོང་ཚོ་གིས་དེ་འདྲ་མེ་ཤུགས་འཕུར་མདའ་གཉིས་གསུམ་དེ་འདྲ་གཡུགས་བཞག་ཟེར་བ། ད་ཡིན་ན་ཡང་ང་ཚོ་དེ་འདྲ་འདི་ག་རེ་ཟ་བེ་ལ་རུ་གི་དེ་འདྲ་གི་ད་ མེ་ཤུགས་འཕུར་མདའ་དེ་ཚོ་བཀག་ཡག་གི་མཚོན་ཆ་དེ་ཚོ་ཡག་དྲགས་བྱས་ཨ་ནི་ང་ཚོ་ས་ཆ་སྒང་ལ་ཟག་མ་ཐུབ་པ་ཡིན་ན་ཡང་མིན་ན་དེ་བར་སྣང་ལ་གཏོར་ཐུབ་ཤག་ཟེར་དེ་འདྲ་སྐད་ཆ་ཅིག་བཤད་ཆགས་བསྡད་འདུག་རེད་བ། ད་དེ་ཚོ་གི་རྡོག་རྡོག་ཤུགས་ལ་ཨ་ནི་ཡུཀ་རེན་གྱིས་ཚུར་བེ་ལ་རུ་གཏོར་གྱི་འདུག་ལབ་ན་ཨ་ནི་བེ་ལ་རུ་གིས་ཡུཀ་རེན་ལ་ད་འཛིང་ག་སླེབས་ཀྱི་རེད་བ། འོ་དེ་ཚོ་གི་ངོས་ནས་ད་ད་ལྟའི་ཆ་ལ་དམག་དེ་ཆེ་རུ་འགྲོ་ཡག་གི་ཉེན་ཁ་ཅིག་བརྒྱ་ཆ་100་སླེབས་ཤག་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་བེ་ལ་རུ་གི་སྲིད་འཛིན་དེ་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ང་ཚོ་རྦད་དེ་བེ་ལ་རུ་འདྲ་ཆ་བཞག་ན་དམག་རྒྱག་གི་འདོད་པ་རྩ་བ་ཉིད་ནས་མེད་ཟེར་རྙོག་དྲ་ལངས་ཡག་དེ་རེད་བ། ད་ཡིན་ན། ཚུར་ཕྱོགས་ག་ལ་ཕར་ཕྱོགས་ཀྱིས་ཚུར་ང་ཚོ་གཏོར་སྐྱོན་བཏང་ཡིན་ན་ཨ་ནི་ང་ཚོ་ཡང་དེ་འདྲའི་ད་ཁ་ལོ། གདམ་ག་དེ་འདྲ་གས་མ་འཛིང་གི་རེད་མདོག་མདོག་སྐད་ཆ་དེ་བཤད་འདུག་རེད་བ། འོ་དེ་ཚོ་ཡི་མདོག་མདོག་ཤུགས་ལ་ད་བེ་ལ་རུ་ཡིན་ན་ད་ར་ཤི་ཡ་ལ་ཕར་ཕྱོགས་བྱས་བྱས་ཨ་ནི་ཡུཀ་རེན་ལ་འཛིང་ག་ཡོང་བའི་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་ཤག་རེད་བ། ད་དེ་ཡང་ཁ་སང་ཉི་མ་ད་ལྟ་དེ་ག་རེ་ཟ། ད་ལྟ་དེ་གི་ཡུཀ་རེན་གྱི་ཕར་དེ་གཡུག་ཤག་ལ་མ་ལབ་སྔོན་ལ་ཁ་སང་ཉི་མ་བེ་ལ་རུ་གི་ངོས་ནས་ཚུར་ཡུཀ་རེན་གྱི་ས་མཚམས་དེ་ལ། འབམ་གཡུག་པའི་སྐད་ཆ་དེར་ཁ་སང་གནས་ཚུལ་རྙོག་དྲ་དེར་བྱུང་གི་ཡོད་རེད་བ། འོ་དེ་སོང་ད་ད་ལྟའི་ཆ་ལ་སྤྱིར་བཏང་ད་དེ་རྙོག་དྲ་ཆུང་ཆུང་འདྲ་བོ་དང་ཨ་ནི་དེ་འདྲ་གི་ད་དཀའ་ངལ་ཆུང་ཆུང་འདྲ་བོ་ཞིག་ད་ཁོ་རེད་ཆགས་ཀྱི་རེད་བ། ད་ཡིན་ན་དེའི་དཀའ་ངལ་ཆུང་ཆུང་དེ་ལ་བརྟེན་བྱས་དམག་ཆེན་པོ་ཤོར་ཡག་གི་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ཉིན་མ་དེ་འདྲ་ད་མ་ག་རེ་ཟ་དེ། མདང་དགོང་ལ་ད་ལྟ་ངས་བརྙན་ཐུང་117་ནང་ལབ་ཡིན་པ། ད་ལྟའི་ཆ་ལ་ད་ནེ་ཊོ་གི་ངོས་ནས་ར་ཤི་ཡ་ལབ་མཁན་ཚུར་རྦད་དེ་ཞེད་སྣང་ཚ་པོ་ར་ཤི་ཡ་ལབ་མཁན་དེ་ནེ་ཊོ་ལ་རྦད་དེ་དཀའ་ངལ་ཤུགས་ཆེ་བོ་སྤྲད་མཁན་དང་དེ་འདྲའི་ནེ་ཊོ་ལ་སྡིགས་ར་ཤུགས་ཆེ་བོ་སྤྲད་མཁན་གྱི་དེ་འདྲའི་རྒྱལ་ཁབ་ཅིག་ག་འདྲ་ཆགས་ལབ་མཁན་དེ་ད་དེ་ག་ལ་ཆགས་ཀྱི་རྒྱུ་མཚན་གཙོ་བོ་ཅིག་ནེ་ཊོ་གིས་ག་རེ་སྤྲད་ལབ་ན་ཨ་ནི་ད་ལྟའི་ཆ་ལ་བེ་ལ་རུ་དང་ཨ་ནི་ད་ལྟ་ར་ཤི་ཡ་གཉིས་དེ་དཔུང་སྒྲིག་ཡས་ཡང་མིན་ན་ཁོ་གཉིས་དམག་གི་ཐོག་ནས་དེ་འདྲ་གི་ད། འབྲེལ་བ་ཤུགས་ཆེ་བོ་ཅིག་བྱེད་ཀྱི་ཡོད་པའི་ད་བྱེད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ང་ཚོ་ལ་ཚུར་དཀའ་ངལ་སྤྲད་འདུག་ལབ་མཁན་དེ་འདྲའི་སྐད་ཆ་ཅིག་མདང་དགོང་དུ་བཤད་སོང་རེད་བ། འོ་འདི་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་མིག་མཐོང་ལག་ཟིན་གྱི་ཨ་ནི་དེ་འདྲའི་ར་ཤི་ཡ་དང་བེ་ལ་རུ་དེ་མཉམ་རུབ་ཀྱི་ད་ཡུཀ་རེན་ལ་ད་དཀའ་ངལ་སྤྲད་ན་ཡིན་ན་ཡུཀ་རེན་ལ་བཙན་འཛུལ་བྱེད་ཉེན་ཁ་ཞིག་ད་ལྟའི་ཆར་སླེབས་བསྡད་འདུག་རེད་བ། ད་སྤྱིར་བཏང་ག་ལ་ཁ་སང་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་བྱས་ཨ་ནི་ར་ཤི་ཡ་གིས་ནི་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། ཨ་ནི་བཙན་འཛུལ་བྱས་པའི་དེ་འདྲ་ད་ང་ཚོ། བརྒྱུད་རིམ་མང་པོ་ཅིག་ཁྲིད་ནས་100%་བེ་ལ་རུ་གིས་གང་ལྟར་ར་ཤི་ཡ་ལ་རོགས་པ་མང་པོ་ཞེ་པོ་ཅིག་བྱས་རེད་བ། ད་ཡིན་ན་རོགས་པ་ཚོ་ད་ཞེ་པོ་ཞིག་ངན་ས་དེ་བས་ད་གལ་ཆེ་ཐུབ་ཀྱི་མ་བྱས་པ་ནས་ཡང་ཁོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་ཉེས་པ་ཞེ་པོ་བཏང་གི་སོང་ཙང་ངན་ས་དེ་བོ་ཞེ་པོ་བྱེད་ཀྱི་མེད་བ་ནས་གང་ལྟར་ལྐོག་ལ་100%་རོགས་པ་ཞེ་པོ་ཅིག་བྱས་རེད་བ། ད་ད་ལྟའི་ཆ་ལ་ཁོང་ཚོ་ལྐོག་ལ་ཙམ་མ་ཡིན་པ་ད་ངའི་གནས་ཚུལ་གྱི་རྦད་དེ། ད་མཉམ་ག་ད་རྦད་དེ་མིག་མཐོང་ལག་ཟིན་གྱི་དེར་ཡུཀ་རེན་ལ་དཀའ་ངལ་འཕྲད་ཉེན་ཁ་ཅིག་ད་ལྟའི་ཆ་ལ་སླེབས་བསྡད་ཤག་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ར་ཤི་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་སྐད་ཆ་ག་རེ་བཤད་ལབ་ན། ད་ར་ཤི་ཡས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་གྲ་སྒྲིག་བྱེད་ད་བྱེད་ར་ཡིན་དུས་ཚོད་སླེབས་ཤག་ལབ་རེད་བ། རྡོག་རྡོག་བྱས་ན་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ཀྱི་དུས་ཚོད་ལ་སླེབས་ཤག་ཟེར་དེ་སྐད་ཆ་ཁོ་བཤད་ཀྱི་ཡོད་རེད། ད་དེ་སྐད་ཆ་དེ་གང་འདྲ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ནེ་ཊོ་གི་དཔུང་སྒྲིག་སྟངས་དང་ཨ་ནི་ནེ་ཊོ་གི་དམག་རྒྱ་ཆེ་རུ་བཏང་སྟངས་ཨ་ནི་ནེ་ཊོ་གི་འཆར་གཞི་བཏིང་སྟངས་དུ་ལྟ་བ་ན་100%་ད་ཁྱེད་ཚོ་ར་ཤི་ཡས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལ་སླེབས་ཤག་ལབ་མཁན་དེ་འདྲ་གི་སྐད་ཆ་ཡང་ཁོ་ཡིས་ད། ད་ལྟའི་ཆ་ལ་བཤད་ཀྱི་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་ད་ཁོ་དེ་འདྲ་བཅར་འདྲི་ཞིག་ནང་ལ་ཁོ་ག་རེ་ལབ་རེད་ཟེར་ན། ཨ་ནི་རྦད་དེ་དེ་འདྲའི་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ནང་ལ་རྡུལ་ཕྲན་མཚོན་ཆ་རྩ་བ་གཡུག་གི་མ་རེད་ཟེར་བ། ཨ་ནི་དེ་གཡུག་པ་ཡིན་ན་ང་ཚོ་བེ་ལ་རུ་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད་ཟེར་སྐད་ཆ་ཁོས་བཤད་རེད། ད་དེ་ཁས་ལེན་མ་བྱས་རྒྱུ་མཚན་ག་རེ་ལབ་ན། ཨ་ནི་གལ་སྲིད་ཡུཀ་རེན་ལ་རྡུལ་ཕྲན་མཚོན་ཆ་གཡུག་པ་ཡིན་ན་ཨ་ནི་དེ་གི་ཐད་ཀར་བེ་ལ་རུ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། ག་རེ་ཟེར་ན་བེ་ལ་རུ་དང་ཨ་ནི་ཡུཀ་རེན་དེ་ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡིས་ཁས་ལེན་བྱེད་ཀྱི་མ་རེད་ཟེར་སྐད་ཆ་དེ་ཁ་སང་སྔོན་མ་བཤད་རེད་དེ། ད་ད་ལྟའི་ཆ་ལ་ཁོ་ཡིས་ཕ་རྦད་དེ། ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དྲན་སྐུལ་བྱེད་ཀྱི། དྲན་སྐུལ་ག་རེ་བྱེད་ལབ་ན། ད་ད་ལྟའི་ཆ་ལ་ཁྱེད་ཚོ་ར་ཤི་ཡ་དེ་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡ་དུས་ཚོད་ལ་སླེབས་ཤག་ཨ་ཟེར། དེ་སླེབས་ཀྱི་རྒྱུ་མཚན་དེ་ཡང་ཨ་ནེ་ཊོ་གི་དཀའ་ངལ་ཞེ་པོ་ཞིག་སྟེར་གྱི་འདུག་ཨ་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་བེད་སྤྱོད་བྱེད་ཡ་དུས་ཚོད་སླེབས་ཤག་ཟེར་དེ་འདྲའི་སྐད་ཆ་ཅིག་ལབ་ཀྱི་ཡོད་རེད་བ། འོ་ད་དེ་ཚོ་གི་སྐད་ཆ་ལབ་སྟངས་ལྟ་བ་ཡིན་ན། ད་ཁ་སང་གི་མ་གི་བརྙན་ཐུང་ཕལ་ཆེར་115་16་ཅིག་ནང་བཤད་ཡིན་པ། ད་ལྟའི་ཆ་ལ་འཛམ་གླིང་འདི་རྦད་དེ་ད། ཡང་རྦད་དེ་ཁ་བྲལ་འགྲོ་ཡ། ཡང་མིན་ན་སྔོན་མ་ལས་གྲང་དམག་འགྲོ་ཡ་གི་ཉེན་ཁ་ཞེ་པོ་ཡོད་རེད་ཟེར་ལབ་ཡིན་པ། ད་དེ་ད་ལྟའི་ཆ་ལ་འདྲ་བོ་འདྲ་བོ་ཞིག་ཡོང་བསྡད་འདུག་རེད་བ། ད་འདི་ག་རེ་ཟེར་ན་ཨ་ནི་བེ་ལ་རུ་ལ་ཐད་ཀར་དེ་འདྲ་བེ་ལ་རུ་ལབ་མཁན་དེ་ད་ལྟ་སྲིད་འཛིན་དེ་ཐད་ཀར་ནུབ་ཕྱོགས་རྒྱལ་ཁབ་ལ་དགའ་ཡི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཐད་ཀར་ཕར་ད་ར་ཤི་ཡ་ལ་ཉེ་བོ་ཞེ་པོ་བྱས་ན་ར་ཤི་ཡ་གཉིས་དཔུང་སྒྲིག་དེ་རེད་བ། ཨ་ནི་དེ་ར་ཤི་ཡ་དཔུང་སྒྲིག་ཨ་ནི་ཐད་ཚུར་ཕྱོགས་དེ་ལ་ནེ་ཊོ་གི་ལས་སླ་བོ་ཞིག་བཞག་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད། ཡུ་རོབ་ཀྱི་ནང་ལ་ཨ་ནི་གནས་སྟངས་དེ་ཡག་པོ་ཞེ་དྲག་ཅིག་མི་འདུག་རེད་བ། ད་ཏིག་ཙམ་ད་སྔོན་མ་ལས་སུ་ཡང་དཔུང་ཞེ་པོ་སྒྲིག་ཡས་དང་ཨ་ནི་ཕན་ཚུན་གཉིས་བར་ལ་དམག་མ་རྒྱག་པ་ཡིན་ན་མཚོན་ཆ་དེ་འདྲ་ཞེ་པོ་འགྲན་བསྡུར་བཏང་ཡས་རེད་བ། ཨ་ནི་མཚོན་ཆ་འགྲན་བསྡུར་བཏང་བའི་སྐབས་སུ་ཨ་ནི་ད་དེ་འདྲའི་ཤུགས་རྐྱེན་ལ་བརྟེན་བྱས་ཡང་རྒྱལ་ཁབ་ཆུང་ཆུང་མང་པོའི་ནང་ལ་ཁོ་གཉིས་ཀྱི་ཚབ་བྱས་བྱས་དམག་ཤོར་ཡས་ཀྱི་ཉེན་ཁ་དེ་འདྲ། 100%་ད་ལྟའི་ཆར་སླེབས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་ཁོ་གཉིས་ཀྱི་དམག་གི་ཁ་ཕྱོགས་དེ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་ཨ་ལས་ད་མཐའ་མ་དེ་ལ་ང་ད་རུང་ག་རེ་ཞིག་བཤད་སྙིང་བྲོ་སོང་ལབ་ན། ད་ལྟ་འདི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་འདུག་བ། ད་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ད་ལྟ་འདི་གི་ད་ལྟ་ཡུཀ་རེན་ལྷོ་ནང་ལ་དེ་འདྲ་གི་གྲུ་ཁ་གལ་ཆེ་བོ་ད་ཁ་ཤས་ཅིག་ར་ཤི་ཡས་ད་ལྟ་ཟིན་བསྡད་རེད་བ། འོ་དེ་གི་གྲུ་ཁ་དེ་ནང་ལ་ཨ་ནི་དེ་འདྲ་གི་གྲུ་ཧང་སང་ཆེ་བོ་ཅིག་ད་ང་ཚོ་ཅ་ལག་དབོར་མཁན་གྱི་གྲུ་རེད་བ། ཧང་སང་ཆེ་བོ་ཅིག་ཨ་ནི་དེ་གྲུ་ཁ་བརྒྱུད་བྱས་མར་ཏར་ཀི་ཕྱོགས་ལ་འགྲོ་གི་འདུག་ལ་རེད་བ། ད་དེ་མཚོ་ནག་པོ་བརྒྱུད་བྱས་ཏར་ཀི་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་འདི་གི་ཡུཀ་རེན་གྱི་དེ་འདྲའི་དམག་དཔོན་གལ་ཆེ་བ་ཨ་ནི་ཏར་ཀི་ལ་ཕར་རེ་བ་ག་རེ་རྒྱག་ཟེར་ན། དེ་གི་གྲུ་དེ་ཡིན་གཅིག་མིན་གཅིག་ཏར་ཀི་ངོས་ནས་ཟིན་དགོས་ཡིན་ལ། ད་དེ་རེད་བ། དེ་ཟིན་བྱས་བརྟག་དཔྱད་བྱེད་དགོས་ལ། དེ་ག་རེ་ཟེར་ན། དེ་གི་གྲུ་དེ་ནང་ལ་ཁུར་འགྲོ་མཁན་གྱི་འབྲུ་རིགས་ཚང་མ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་རྩ་ནས་རྐུན་མ་རྒྱབ་རྒྱུ་རེད་ཤག་ལ་རེད་བ། རྡོག་རྡོག་ཤོད་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་ས་ཆ་ཁ་ཤས་ར་ཤི་ཡས་ད་བཙན་བཟུང་བྱས་རེད་བ། འོ་དེ་ཚོ་ནས་རྐུན་མ་རྒྱབ་རྒྱུ་རེད་ཤག་ཟེར་བ། འོ་དེ་འདྲ་སོང་ཡིན་གཅིག་མིན་གཅིག་དེ་བི་ཡ་དེ་ཁོ་ཚོ་ཟིན་བྱས་བརྟག་དཔྱད་བྱེད་རོགས་གྱིས་ལབ་ནས་དེ་འདྲ་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་ཏར་ཀི་ད་ཕལ་ཆེར་ད་ཡུཀ་རེན་གྱི་རེ་བ་རྒྱབ་རྒྱུ་ད་ཕལ་ཆེར་100%བྱེད་ཀྱི་མ་རེད་བསམ་འདུག་རེད་བ། དེ་བྱེད་ཡས་ལ་ཡང་ཕ་ནི་ར་ཤི་ཡས་དཀའ་ངལ་ཅིག་སྤྲད་ཡས་ར་ནི་དམིགས་བསལ་གྱི་ད་ལྟ་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་ད་ཏར་ཀི་གི་ལངས་ཕྱོགས་འདྲ་བོ་དེ་ག་རེ་ལབ་ན། ད་ཏིག་དཀྱིལ་མ་ལ་བསྡད་བྱས་ཁོ་གཉིས་དཀའ་ངལ་དེ་སེལ་འདྲ་བོ་དང་ཨ་ནི་ཏིག་བར་འདུམ་རྒྱག་མཁན་འདྲ་བོ་ཅིག་ཆགས་ཀྱི་རེད་བ། ད་རྡོག་རྡོག་བར་འདུམ་རྒྱག་ག་གི་དམིགས་ཡུལ་གཙོ་བོ་དེ་དང་ཨ་ནི་ཏར་ཀི་ཁོ་རང་གི་རྒྱལ་སྒོ་དང་ཨ་ནི་ཁོ་རང་གི་དེ་འདྲའི་ཁེ་བཟང་ཆེད་དུ་བྱེད་ཀྱི་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ད་ལྟ་ཡུཀ་རེན་གྱི་རེ་བ་རྒྱབ་པ་ནང་ལྟར་ཅིག་བྱས་ད་དཔེ་ཁག་པོ་ཞེ་པོ་ཆགས་ཀྱི་རེད་བ། ད་གང་ལྟར་བྱེད་ཀྱི་ཡིན་ན་མིན་ན་ད་ལྟའི་ཆ་ལ་དྲན་རྟེན་གྱི་སྐྱོན་ཅིག་བྱས་ཅིག་ཆགས་ཤག་རེད་བ། ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏིག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་རུ་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བརྟེན་བྱས་ངས་བརྙན་ཐུང་བཟོས། ཨ་ནི་ཚང་མ་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་།